དེ་ཆམ་པ་རྒྱག་འདུག་བ། སྨན་ཟ་བཞིན་པ་ནང་ཚང་མ་ལས་ཀ་ཚ། སྨན་ཟ། གཉིད་ཚོགས་འགྲོ་ཞིག་རྒྱག་འདུག་ནི་ངས་ཉོབ་སོང་བ། ད་འདི་ཞོར་ལ་ཡང་མཉམ་བཤད་འོ་བསམ་སོང་བ། ད་ངས་བཤད་རྒྱུ་འདི་མཚར་གཏམ་ཆགས་ཀྱི་ཡོད་དམ་མེད་ཅི་མི་ཤེས་རོ། ཡིན་ན། བཤད་ཆོག་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཨ་ནི་བཀའ་ཆོས་གནང་ས་ཞུ་ར། ཐོག་མར་འདི་བཀའ་བསྡུ་རིམ་པ་གསུམ་ཡོད་ར། གསུམ་ནང་ནས་ཨ་ནི་ཐོག་མར་གནང་ས་ཡུལ་ཞིག་ཡོད་ར། འོ་དེ་ལ་རེད། ད་མིང་སྟོན་མི་དགོས་པ་བྱས་ར། དེ་ལ་བོད་པའི་མཐོ་སློབ་ཞིག་ཡོད། དེ་ལ་འདིར་ད། མཐོ་སློབ་དེ་ད། ཀྲང་ཀྲང་ཀྲང་དྲེའུ་རྡུང་དོ། དྲེའུ་རྡུང་དོ། ད་རང་ཆོས་དེ་རེད་ཤག་ར། འདི་དུས་ཙམ་པ་ལ་ད། བུ་ཞིག་འདུག་ར། བུ་འདི་ལ་དཔེ་བཤད་ན་མིང་ལ་ཚེ་རིང་ཡིན་པ་ཆ་ཤག་ཚེ་རིང་མི་འདི་བྲེལ་བ་འཚུབ་འཚུབ་འཚུབ། ད་དཔེ་དེབ་འཚོལ་ནི་མི་འདུག་ད་འདུག་འཚོལ་རྙེད་བསྡུ་རུབ་བྱས་ནས་འདུག་བྱས་ནས་ད། ཕེབས་བཞིན་པ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་དུས་ཁོ་རང་གི་ད་གྲོགས་པོ་ཞིག་ཡོད་ར། འདི་གི་སྐད་བོས་དོ། ཝེ་ཚེ་རིང་ཚེ་རིང་ཚེ་རིང་། ཁྱེད་རང་ལ་ཡི་གེ་ཞིག་འབྱོར་འདུག་ད་ར། ཡི་གེ་ཞིག་འབྱོར་འདུག་ད། ཧ་གོ་ཧ་གོ་ཧ་གོ། ཕ་གི་བཞག་ཕ་གི་བཞག་ད་ངེད་ཀྱི་སྔས་མགོ་ལ་བཞག་ད་ལབ་ས། ད་བུ་དེ་གི་སྔས་མགོ་ལ་བཞག་འདུག་ཨ། ཚེ་རིང་མི་འདུག་ད་བྲེལ་བ་འཚུབ་འཚུབ་འཚུབ་ད། འཛིན་ཁང་ལ་རང་སྦྱོང་ཡོད་ས་རེད་བ། དེ་ལ་ཕེབས་འདུག་ལ། ཁོ་རང་ཧང་སང་ད་ཡིད་དགའ་ཚོར་ཡིད་ལ་མི་འདུག་དགའ་ཚོར་ཆེན་པོ་ཞེ་དྲག་བྱུང་ཤག་ད། རང་སྦྱོང་གྲོལ་བའི་རྗེས་མི་འདུག་རྒྱུགས་ནས་རྒྱུགས་ནས། ཉལ་ཁང་ལ་འདུག་སེ་སླེབས་འདུག་ད་སྔོན་མ་ནས་དམིགས་ཡུལ་འགྲུབ་མེད་རྒྱུ་དེ་ད་འགྲུབ། འགྲུབ་པའི་དུས་ལ་བབས་ཤག་དེ་འདྲའི་ཚོར་ཡིན་ཟེར་བ་ལ། འགྲུབ་པ་འགྲུབ་པ་འདུག་སེ་ཕྱིན་ནས་ཀློག་དུས་ཙམ་པ་ལ་མི་འདུག་ཡིད་འདུག་སེ་ཀློག་ཟེར་ར། ཀློག་ད་ཧང་སང་ནས་བས་ཁོ་ར། མིག་གདངས་ཁ་གདངས་ནས་ལྷག་རེད་ཟེར། ད་གང་ཡིན་པ་འགྲོ་འདུག་འདི་ཡི་གེ་འདི་འདིར་བཞག་སྤྱིར་བཏང་ནི་ད་ཚེ་རིང་གི་སྔོན་ལ་ཁོ་རང་གི་ད་དགའ་ས་གི་ཞིག་ཡོད་ར། སྙིང་སྡུག་ཞིག་ཡོད་ར། ད་ཁོ་རང་གི་དགའ་ས་གི་ད་བུ་མོ་ཞིག་ཡོད་ས་རེད་བ། འོ་འདི་ལ་ཡི་གེ་བཏང་འདུག་ལ། ད་དགའ་གི་འདུག་ཟེར་ནས་ཡི་གེ་བཏང་འདུག་ཡིན་ན་ཡང་ཡི་གེ་ཕར་བཏང་དུས་ཡིག་སྐོགས་འདི་འདི་ཡིན་ས་རེད། ཚོན་མདོག་ཧ་ལམ་ད་དམར་པོ་བཟོ་འདྲ་ཅིག་རེད་ཤག་དམར་པོ་བཟོ་འདྲ་ཞིག་བྱས་ནི། དམར་པོ་བཟོ་འདྲ་བྱས་ཡི་གེ་ཕར་བསྐུར་དུས་རེད་ད། ད་ཁོ་རང་གི་ཡང་གྲོགས་པོ་ཞིག་གི་བརྒྱུད་ནས་ཕར་བསྐུར་འདུག་བ། བུ་མོ་འདི་ལ། ཡིན་ན་ཡང་ཡང་ཚུར་ཡི་གེ་འབྱོར་དུས་ཙམ་པ་ལ་ཡང་ལམ་ལ་ཆར་པ་འདྲ་བོ་ཅིག་བརྒྱབ་བྱས་ནི་ཡིག་སྐོགས་འདི་རློན་པ་ཆགས་ནི་ད་ཟིང་ངེ་བཟོ་འདྲ་འདྲ་བོ་ཅིག་ཆགས་འདུག་བ་ལ་ཚོན། འོ་འདི་བྱས་ཙང་ད་ཚེ་རིང་གིས་ཐོག་མར་དེ་འདྲ་དགོངས་འདུག་བ་ལ། ཨོ་ད་ངས་ཕར་བསྐུར་རྒྱུ་འདི་ལ་ཡིག་ལན་འོང་ལ་འདྲ་རེད་འདུག་ད་མོས་མཐུན་ཡོད་པའི་གི་ཡིག་ལན་ཞིག་ཡིན་པ་འདྲ་ལ་ནི་ད་100%ད་རེ་བ་གཞི་བཟུང་གིས་ད། ཁ་ཕྱེ་དུས་མི་འདུག་ཧང་སང་ད་མིག་དང་ཁ་དང་སོ་སོ་ཕར་བསྐུར་རྒྱུ་འདི་ཚུར་རང་འཇགས་འབྱོར་ཤག་འོ་འདི་རེད། དངོས་གནས་བྱུང་ཞིག་རོགས་འདི། ད་གཉིས་པ་འདི་འདིར་ད། དེ་ཡང་དངོས་གནས་བྱུང་ད། སྔོན་མ་ངའི་གྲོགས་མོ་ཞིག་ཡོད་ལ། མཐོ་སློབ་སྐབས་སུ་ད་ལྷོ་ཕྱོགས་ལ་རེད། ཨ་ནི་ད་གྲོགས་མོ་འདི་སྔོན་མ་སློབ་གྲྭ་སྐབས་སུ་ནི་ད་ཅིག་ད་གྲོགས་པོ་ཞིག་ཡོད་ས་རེད་བ་ལ། བུ་དཔེ་ཉམ་ཆུང་། ནི་ལྟ་དུས་མདོག་སྙིང་རྗེ་བ་རེད་བ་ལ། ད་གཟུགས་པོ་གི་རིང་ཐུང་འདི་ད་ཆེ་སེ་མི་འདུག་ཁོ་རང་མཚན་ལ་ད་མིང་སྨོས་སོ་ར་ཨ་མིར་ཁཱན་རེད་འདུག་ཨ་ལ། ནི་ཉིན་ཞིག་ཡང་ཨ་མིར་ཁཱན་གྱི་ཡི་གེ་སླེབས་སོང་བ། ནི་ཡི་གེ་སླེབས་དུས་མི་འདུག་ངའི་གྲོགས་མོ་འདི་མི་འདུག་ད་ཞི་མོ་ཞིག་འདུག་ད་ངས་གང་བྱས་སོང་ཟེར་བ། ད་ཡང་དུས་མུ་མཐུད་ནས་ཞིབ་འཇུག་ད་ངས་གང་ཡིན་ན་བསམ་ནས་ལག་པ་དེ་ཡི་གེ་ཞིག་འདུག་ཨ་ལ། ངས་འཕྲོག་ཡིན་པ། ད་ཁྱེད་ང་བློ་ཚ་ཡིན་ཟེར་བ། ཡིན་ན་ཡང་ང་མགོ་ཚོས་མ་སོང་ཟེར། ད་འདི་སྐུ་ཞིག་ཁྱེད་ཅིག་བློ་ནི་ད་ཚོར་བ་མ་རེད། ད་འགྲེལ་བཤད་མ་སོང་ན་ག་འདྲ་རེད་འདུག་ང་ལ་སྐྱོ་རུ་བྱེད་ཟེར། ངའི་གྲོགས་མོ་ཡིས་ཨོ་ཡིན་ད་ཡིན་ལ་ཡིན། ད་ང་ནི་ཡི་གེ་ཀློག་ཡ་ད་ང་ཧང་སང་ཡང་དགའ་པོ་ཡོད་ཟེར་བ། དམིགས་བསལ་གྱི་ད་བརྩེ་དུང་གི་ཡི་གེ་ཡིན་ན། ཨ་ནི་ད་ངས་ཡི་གེ་ཀློག་ཡིན་པ། ང་ནི་གྲོད་ཁོག་ནང་གྲོད་ཁོག་ནང་ད་སྤུ་དེ་འདིར་ཤ་སྤྱི་བཏང་ནི་ཚོར་བ་ཆེན་པོ་ཡོད་པ་གང་ཞིག་ལ་ནི་ཡི་གེ་བྲིས་སྟངས་ཤིག་ཡོད་ར་ལ། ཨིན་ཇི་དེ་གནས་ཚད་མ་སོང་ན་དེ་དམར་པོ་འདིར་འདུག་བ་ལ། ང་ཡང་སྤྱི་བཏང་ནི་གནས་ཚད་དམར་པོ་ལམ་ནས་ཀློག་ཡས་དེ་གོམས་གཤིས་ཧང་སང་ཡག་པོ་ཡོད་བ་ལ། ང་ནི་མགོ་ཚོས་སོང་ར། ང་གྲོད་ཁོག་ནང་གྲོད་ཁོག་ནང་གད་མོ་ཅིག་ད་ངེད་ཀྱི་ཕར་འགྲེལ་བཤད་ད། གྲོགས་མོ་ལ་ཕར་འགྲེལ་བཤད་རྒྱབ་དགོས་པ་དང་ར་ལ། ད་ངའི་གྲོགས་མོ་ནི་མུ་མཐུད་ནས་གད་མོ་ཤོར་འདུག་ད་གྲོགས་མོས་ཀྱིས་ད་ཡི་གེ་བཀླགས་ནས་ད་ཚོར་བ་ཞིག་ཡོད་ར་ལ། དོན་རྟོགས་སྐྱོ་དེ་དཔེ་ལོགས་ཀ་ཤ་ད་ང་རང་ཉིད་ཀྱི་ད་ཐ་མ་ངའི་གྲོགས་མོ་ཡིས་ཡ་ཁྱེད་རང་ག་ཅིག་ཀློག་ནས་གང་མགོ་ཚོས་པ་དེ་ང་མོས་མཐུན་ཡོད་ཟེར་བ། ད་འདི་འདི་རང་རང་རེད་ཤག་གང་ཡིན་ཟེར་ན་ངའི་གྲོགས་མོ་དེ་ཨིན་ཇི་གནས་ཚད་དེ་ཧང་སང་ཡ་ཕྱུག་པོ་ཡོད་ར་ལ། འོ་དེ་ཕྱིན་ནས་ད་ཅིག་ཡོད་ར་ད། གནས་ཚད་མ་སོང་ན་མར་བབས་ཐུབ་མི་འདུག་ད་ངའི་བློ་ད་ད་དེ་དཀོན་མཆོག་གསུམ་ད་ངོ་ཚ་ར། དཀོན་མཆོག་གསུམ་གཞན་ལ་ད་ལན་མ་སྤྲད་ཨ། ང་ལ་ཡི་གེ་དེ་འདྲ་ཞིག་སླེབས་འདུག་དཔེ་ཀློག་ཡ་ཁག་པོ་ཆགས་སོང་ལ་ནི་དཀོན་མཆོག་ཅིག་དེ་འདྲ་གཞན་ལ་ད་ད་མ་སྤྲད་རོགས་གྱིས་མི་འདུག་དེ་འདྲ་གསུངས་སོང་ཡ། ད་ཉིན་20་གོང་ས་རེད་ཅིག་རེད། ད་ཉིན་10་གོང་ས་ང་ངའི་གྲོགས་མོ་དེ་ནང་ལ་ཕྱིན་པ་ལ་གཞིས་ཆགས། བེ་ལ་ཀུ་པི་རེད། ནི་སྐྱིད་པོ་བྱུང་། ཆུ་ཚགས་ཚོ་སྐྱེ་བ་སྦྲང་རྩི་བླུགས་ཡིན་པ། སྐྱིད་པོ་བྱུང་ཟེར། ངའི་གྲོགས་མོ་ཉིན་གཅིག་མི་འདུག་ད་འདི་ལ་ཁ་ས་སེ་ར། སེ་ར་དགོན་པ་ལ་ད་འགྲོ་དགོས་རེད་ཟེར། གྲ་སྒྲིག་བྱེད་ལབ་སོང་། ད་དེ་དུས་ང་ཕྱུ་པ་དེ་འདྲ་གས་འཁྱེར་མེད། ཡིན་ན་ཡང་ངེད་ཀྱིས་ད་གོས་ཡོད་རོགས་ལ་ད་གཟབ་པ་ཞིག་ཡོང་དེ་ངས་གོན་ཡིན། ད་དེ་རིང་ངས་ཁྱེད་རང་སྟོན་དགོས་ཟེར། ངས་ཨ་ཅེ་ཡིས་དེ་ད་སྙིང་སྡུག་ཞིག་ཡོད་རོགས་ལ་སྙིང་རྗེ། སྤྱིར་བཏང་ནས་གྲོགས་པོ་ཡིན་པ་གང་ཞིག་ལ་ངའི་གྲོགས་མོ་དེ་ད་མཐོ་སློབ་ལ་ཡོད་པའི་སྐབས་སུ་རེད། ལོ་རིམ་ངེས་པའི་གཙུག་ལག་རབ་འབྱམས་པ། ང་ལོ་རིམ་གཉིས་པ་སྐབས་སུ། ཨ་ནི་འདི་བྱས། ཧོབ་ཏེ་མེད་ལ་སྐོར་ར་གཉིས་པ། སྐོར་ར་གསུམ་པ་དེ་ལ་ཐུག་ཡས་བྱོས། སེ་ར་དགོན་པ་ཡི་འདུག་སེ་ཕྱིན་འདུག་ར་ད་དགོན་པ་རེད་ག་རེ། འོ་དེ་སྐོར་ར་ཡིན་སྐོར་ར་གཉིས་པ། ད་སྐོར་ར་གསུམ་པ་དེ་ལ་ད། ཡ་ཡ་ས་ད་ཁྱ་ཁྱ་འཐེན་སོང་། ངའི་གྲོགས་མོ་གིས་ང་ལ་ག་ཡིན་ན་བསམ་སོང་གཅིག་བཏང་པ། ངས་ཅི་ཕ་གི་རེད་ས་ད་སྙིང་སྡུག་བྱོས་ར་ལ་ད་མོ་རང་དགའ་མཁན་གྱི་བུ་དེ་ཨ་མིར་ཁཱན་ཟེར་བ་དེ། ཡ་ཨ་མིར་ཁཱན་ག་བ་ག་བ་ལེན་པ་ཡ། ཨ་མིར་ཁཱན་འདི་ར་རང་རེད་ཤག་ད་ང་གཅིག་ལྟ་ཀུ་ཅོ་སུ་གྲོགས་ན་རྒྱུ་མ་སུ་གན་ག་ཡིན་ཟེར་ན། ད་ཨ་མིར་ཁཱན་གྱི་གཟུགས་པོ་རིང་ཚད་བྱོས་ར་འོ་འདི་ད་འདྲ་པོ་འདུག་ར། ཡིན་ན་ངོ་གདོང་གི་ད་ཅིག་རྣམ་འགྱུར་འཁྱེར་སྟངས་ད་དབྱིབས་ཤིག་ཡོད་ར་ལ་འདྲ་པོ་ནམ་ཡང་མི་འདུག་ད་ཡིན་ན་ཡང་སོ་སོའི་མཐོང་སྲོལ་ར་ལ། ད་སྤྱན་གྱི་གཟིགས་སྲོལ་ཡོད་ར་ལ། དམིགས་བསལ་གྱི་གཞན་ལ་གཟིགས་སྲོལ། ད་ཚོར་བ་ཅིག་ཡོད་ར་ལ། ད་གཟིགས་ནས་གཟིགས་པའི་ཞོར་ལ་ཚོར་བ་ཡོད་པ་འདི་གང་ཟག་གཅིག་ནས་གཞན་ལ་ཁྱད་པར་འགྲོ་སྲིད་མ་རེད་པས། འུ་དེ་བྱས་ནས་ད་ངའི་གྲོགས་མོ་ངའི་ཨ་མིར་ཁཱན་འདི་རེད་ཟེར་སྟོན་སོང་། བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས་ཟེར། ད་གྲོགས་པོ་འདྲ་གྲོགས་པོ་ན་ཀུ་ཅོ་སོང་། ད་དེ་ནི་ཅེ་བུ་ཡ་རབས་པོ་ཞིག་ད་འདུག་ད་འོ་འདི་རེད། འོ་དེ་འདྲ་འདྲ་བོ་ཅིག་ཆགས་སོང་ལ། ད་དེ་ཨ་མིར་ཁཱན་ད་ལྟ་དཀོན་མཆོག་གསུམ་བོད་པ་སྤྱི་ཚོགས་ནང་ཨ་མིར་ཁཱན་མང་ང་ལ་བསམ་སོང་།